རིགས་ལྔ། རྒྱལ་བ་རིགས་ལྔ་གི་འོ་ཟེར་དུས་ཙམ་པ་རྡོ་རྗེ་སེམས་དཔའ་རིགས་ལྔ། རྡོ་རྗེ་སེམས་དཔའ་དཀར་པོ་སེར་པོ་དམར་པོ་ལྗང་གུ་མཐིང་ག་དེའི་གི་དེ་ནི་ཁོ་རིགས་ལྔ་གི་གཟུངས་སྔགས་དེ་ཚོ་གཟུངས་སྔགས་དེ་ཚོ་ཐམས་ཅད་ལས་འོ་དཔེར་ན་ཨོཾ་པདྨ་སཏྭ་ས་མ་ཡ་མ་ནུ་བ་ལ་ཡ་དྷརྨ་སཏྭ་ཏི་ནི་བ་ཏི་རི་ཏི་རི་སོ་ཏི་ཀི་ནི་སུ་ཡི་ཨ་ནུ་ར་དྷ་ན་སུ་བུ་ག་ཡི་སུ་བུ་ག་ཡི་མ་ཟེར་ནས་དེ་ནི་ད་ལྟ་པདྨ་སཏྭ་དང་བཛྲ་སཏྭ་ཟེར་ནས་འདོན་རོ། དེ་ནི་སྐབས་སུ་དེ་ནི་ཁོ་རང་སྔགས་འདི་ལྟར་དུ་བྱས་འདོན་དགོས་ཡོད་རེད་ཟེར། དེ་ལྟ་བ་ད་ལྟ་དེ་ནི་ཁོ་རང་ནམ་རྒྱུན་འདོན་ཡ་དང་དེ་ཏིལ་དུ་མི་འདྲ་བ་དེ་ད་ལྟ་ཞི་ཁྲོ་དེ་འོ་དེ་ནི་ཁོ་རང་མ་དག་པ་དེ་ཡིན་ནམ་བསམ། དེ་འདྲ་མ་བསམ། འོ་འདི་འདི་འདྲ་རང་རེད། འོ་དེ་ནི་ཁོ་རང་གཞུང་ནང་ལ་དེ་འདྲ་གསལ་ཡོད་རེད། སྐྱབས་རྗེ་རིན་པོ་ཆེ་གྲུབ་དབང་རིན་པོ་ཆེ་གིས་འདི་འདི་འདྲ་རེད་ཟེར་ནས་གསུངས་ཡོད་རེད། འོ་དེ་ལྟར་དུ་བྱས་ནས་དེ་ད་ལྟ་འདི་འདི་སྐད་འདི་ནི་ཁོ་རང་བྱེད་འདོད་ཡོད།